ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ཡང་དེའི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་17ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་ཁའོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ཁའོ་ད་ཅིག་ད་ལྟ་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་འགྲོ་གི་འདུག་ལབ་ན་འདིའི་སྐོར་ལ་ཅིག་ཆགས་བསྡད་ཡོད། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཁའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་ལྟ་ཁ་སང་ཚེས་16ཉིན་སོགས་ལ་ཨ་ནི་ད་ལྟ་ཡུཀ་རེན་ངོས་ནས་ར་ཤི་ཡའི་ཁའོ་ད་ཅིག་ས་ཁུལ་ནང་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་བོ་ཅིག་བཏང་སོང་ང་། དཔེར་ན་ད་ཁ་སང་ཡུཀ་རེན་གྱི་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་མི་མེད་གནམ་གྲུ་ཁོ་རང་རྦད་དེ་800ཙམ་བེད་སྤྱོད་བྱས་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་སོང་། འོ་དེ་འདྲ་སོང་ཙང་ཨ་ནི་ད་ཁ་སང་དེར་ད་ཅིག་གཏོར་སྐྱོན་བཏང་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟ་ཁ་སང་དེ་ད་ཚེས་16ཉིན་སོགས་ལ་ཨ་ནི་ག་ཟེར་དེ་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་ས་ཁུལ་དེ་ད་རོ་སི་ཏོབ་ལབ་མཁན་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་ཁའོ་ད་མེ་ཤུགས་འཕུར་མདའ་བཟོ་ས་ཡི་དེ་འདྲའི་བཟོ་གྲྭ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་གང་ལ་གང་འཚམ་ཤུགས་ཆེ་བོ་ར་བཏང་ཡོད་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ལྟར་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ལྟར་ད་ལོ་ད་ལྟ་2026འགོ་བཙུགས་པ་ནས་བཟུང་བྱས་ད་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་ས་ཁུལ་ནང་ལ་གཏོར་སྐྱོན་དང་ཨ་ནི་དམིགས་སུ་བཀར་ད་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་དཔལ་འབྱོར་གྱི་ལྟེ་གནས་ཅིག་རེད། དེ་གི་མཉམ་དུ་དམག་དང་འབྲེལ་བ་རྒྱུ་གང་ལྟར་ལྟེ་གནས་ཚོ་ལ་གཏོར་སྐྱོན་ཞེ་བོ་ཞིག་བཏང་འགོ་ཚུགས་སོང་། འོ་ད་དེ་ད་ལྟ་གཏོར་སྐྱོན་བཏང་སོང་དང་འབྲེལ་བའི་ཐོག་ནས་ད་ག་ཟེར་དེ་ཡུཀ་རེན་གྱི་དེར་ད་དམག་དཔོན་ཅིག་གིས་ན་ནི་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ག་ད་ད་ལོ་ད་2026འགོ་བཙུགས་ནས་བཟུང་བྱས་ཨ་ནི་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་སྐབས་སུ་དེའི་སྐབས་སུ་ཡུཀ་རེན་ངོས་ནས་གང་ལྟར་ད་ཅིག་འགྲོ་སོང་ཞིག་བཏང་གི་ཡོད་རེད། དཔེར་ན་མི་མེད་གནམ་གྲུ་བཟོ་ཡ་རེད། ཨ་ནི་མེ་ཤུགས་འཕུར་མདའ་དང་དེ་ཚོ་རིགས་ལ་གང་ལྟར་ཡུཀ་རེན་གྱི་འགྲོ་སོང་ཞིག་བཏང་གི་ཡོད་རེད། དེ་ནས་གང་ལྟར་ཡུཀ་རེན་གྱི་འགྲོ་སོང་བཏང་གི་ཡོད་པ་ཡིན་ནའི་གང་ལྟར་ཡུཀ་རེན་གྱི་འགྲོ་སོང་བཏང་ཡ་དེ་ལས་ཨ་ནི་ཕ་གི་ན་གང་ལྟར་ད་ར་ཤི་ཡའི་ས་ཁུལ་ནས་ཅིག་གཏོར་གྱི་ཡོད། དེ་གཏོར་བྱས་གང་ལྟར་ར་ཤི་ཡ་ལ་ད་དཔལ་འབྱོར་དང་དེ་ཚོ་ཐོག་ནས་གང་ལྟར་གྱོང་གི་རེད། ད་དེ་གི་གྱོང་གི་རག་དེ་ལྡབ་ལྔ་གི་གང་ལྟར་རྦད་དེ་གྱོང་གི་མང་ང་རག་གི་ཡོད། དེ་འདྲའི་གང་ལྟར་ཡང་བས་ཁ་ལོ་ད་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས། དེ་བཞིན་ད་དེ་མཉམ་དུ་ཡང་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཡུཀ་རེན་གྱི་ནང་ནས་ར་ཤི་ཡའི་ས་ཁུལ་གཏོར་སྐྱོན་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་དེ་རིང་ད་ལྟ་ཡང་གཟའ་ཟླ་བ་ཉིན་ཚོ་ལ་ཨ་ནི་ད་དེ་རིང་ད་ལྟ་ཚེས་17ཉིན་ཚོ་ལ་ཨ་ནི་ཡང་ར་ཤི་ཡའི་ངོས་ནས་ཁ་བོ་ད་ཅིག་ད་ལྟ་ཡུཀ་རེན་གྱི་ད་ལྟ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་གྲུ་ཁ་ཞིག་ནང་ལ་ཡོད་རྒྱུ་དེར་ད་ཡང་ཅ་ལག་དབོར་མཁན་གྱི་གྲུ་གཟིངས་གཉིས་ལ་ཨ་ནི་ཡང་དེ་རིང་དུ་ར་ཤི་ཡའི་ཁ་བོ་ད་གཏོར་སྐྱོན་དེར་བཏང་ཡོད། ཡང་དེ་འདྲའི་གང་ལྟར་བས་ད་ཅིག་གསལ་བསྒྲགས་ཅིག་བྱེད་ཕྱོགས་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ད་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་ཕན་ཚུན་གཉིས་བར་ལ་ད་ཅིག་གཏོར་སྐྱོན་བཏང་ཡ་ཡིན་ནའང་རེད། ཡང་མིན་ན་བང་ད་ཅིག་དྲག་རྒོལ་བྱས་པ་ད་འདི་གང་ལྟར་ཉི་མ་ཉི་མ་ལ་ཛ་དྲག་རུ་འགྲོ། ཡང་མ་གང་ཉི་མ་ཉི་མ་ལ་གང་ལྟར་ཞེད་སྣང་ཚ་རུ་ཚ་རུ་འགྲོ་བའི་དེ་འདྲའི་གནས་སྟངས་ཅིག་རེད། དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ཕལ་ཆེར་ད་ལྟ་དེ་རིང་ད་ལྟ་ཚེས་17ཉིན་ཚོ་ལ་ནི་ར་ཤི་ཡའི་དེར་ད་ཅིག་ཆབ་སྲིད་ཚོགས་པ་དེ་འདྲ་དེའི་མིང་ལ་ཆབ་སྲིད་ཚོགས་པ་དེ་མིང་ལ་ཡ་པོ་ལོ་ཀ་འདྲ་བོ་ཅིག་གང་ལྟར་ལབ་ཀྱི་འདུག་ད་དེ་གི་ཆབ་སྲིད་ཚོགས་པ་དེ་ངོས་ནས་ཨ་ནི་ར་ཤི་ཡའི་དེར་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ཡང་མིན་ན་ཨིན་ཇི་སྐད་ནས་ཞུ་བ་ན་ར་ཤི་ཡའི་དེར་ད་ཅིག་སུ་པྲིམ་ཀོར་ཊི་ལ་ཁོང་ཚོས་གང་ལྟར་ད་ཞུ་གཏུག་ཅིག་བརྒྱབ་འདུག་ད་དེ་ཞུ་གཏུག་དེ་ག་རེ་བརྒྱབ་ཟེར་ན། ད་དེ་ད་ལྟ་ཡོང་བཞིན་པའི་སྤྱི་ཟླ་9པ་ནང་ལ་ད་ལྟ་ར་ཤི་ཡའི་གྲོས་ཚོགས་ཀྱི་འོས་བསྡུ་འགྲོ། ད་ཡིན་ན་དེ་གི་གྲོས་ཚོགས་འོས་བསྡུ་ནང་ལ་དེ་གི་ཆབ་སྲིད་ཚོགས་པ་དེ་འཛུལ་ཡ་མི་འདུག་གང་ལྟར་ཁོང་ཚོ་རྦད་དེ་བཀག་འགོག་བྱས་ཟེར་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་གང་ལྟར་ད་གྲོས་ཚོགས་ག་ཟེར་དེ་གྲོས་ཚོགས་འོས་བསྡུ་ནང་ལ་འཛུལ་ཐུབ་པའི་ཆེད་དུ་གང་ལྟར་དེ་རིང་ད་ཁོང་ཚོ་གིས་ད་ཞུ་གཏུག་དེ་འདྲ་བརྒྱབ་ཡོད། དེ་འདྲའི་གནས་ཚུལ་ཅིག་དེ་ངས་ཚོ་ལྟ་ན་དེ་གི་ཞུ་གཏུག་དེ་ར་ཤི་ཡའི་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཁས་ལེན་གང་ཡང་བྱས་མེད་པ་དེ་གང་ལྟར་རྩིས་མེད་བཟོ་འདྲ་བཏང་ཡོད། དེ་འདྲའི་གང་ལྟར་བས་གནས་སྟངས་རེད་ཤག་ཨ་ནི་དམིགས་སུ་བཀར་གྱི་ད་དེ་ད་ལྟ་ཆབ་སྲིད་ཚོགས་པ་དེ་ད་གྲོས་ཚོགས་འོས་བསྡུ་ནས་ཕུད་ཀྱི་གནད་འགག་ད་དེ་ད་ལྟ་ཆབ་སྲིད་ཚོགས་པ་དེ་ངོས་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ཁོང་ཚོ་གིས་ངོ་རྒོལ་ཅིག་བྱེད་ཀྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་པུ་ཏིན་ངོས་ནས་ད་ད་ལན་ད་ཡུཀ་རེན་དམག་རྒྱག་ས་ལ་ཁོང་ཚོ་ངོ་རྒོལ་ཞེ་པོ་བྱེད་ཡོད། འོ་ད་དེ་འདྲའི་གནད་འགག་ལ་གཞིགས་བྱས་གང་ལྟར་ཁོང་ཚོ་དེའི་ནང་ལ་ད་འཛུལ་ཆོག་གི་མེད་པ་ཅིག་ཟེར་ཡོད། དེ་འདྲའི་གནས་སྟངས་རེད་ཤག་ཨ་ནི་དེ་ཆབ་སྲིད་ཚོགས་པ་ཁོ་རང་ད་འོས་བསྡུ་ནང་ནས་ད་དེ་ཕྱིར་འབུད་བཏང་ཡ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་དེ་ད་ཆབ་སྲིད་ཚོགས་པ་དེར་ད་ཅིག་ཡང་འགོ་ཁྲིད་གལ་ཆེ་བོ་ཅིག་ལོ་11རིང་བཙོན་ཁང་ལ་བཅུག་ཚར་འདུག་ད་དེ་བཙོན་ཁང་བཅུག་དགོས་ད་དེ་ད་འགོ་ཁྲིད་དེ་ངོས་ནས་ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་རྫུན་མ་བཀྲམ་ཡ་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་མི་ལ་མགོ་སྐོར་བཏང་ཡ་གནས་ཚུལ་དེ་འདྲ་བཀྲམ་གི་འདུག་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་གང་ལྟར་ཁོ་ལོ་11ཙམ་བཙོན་ཁང་ལ་བཅུག་ཚར་ཡོད། དེ་འདྲའི་གནས་ཚུལ་ཅིག་དེ་ཚོ་ད་གང་ལྟར་གནས་ཚུལ་རྫུན་མ་བཀྲམ་གི་ཡིན་ན་མིན་ན་རྡོག་རྡོག་གང་ལྟར་ཁོང་ཚོ་ངོས་ནས་གང་ལྟར་པུ་ཏིན་གྱི་དབང་ཆ་ལ་ཁོང་ཚོ་གི་འཐབ་རྩོད་ཡིན་ནའང་རེད། མ་གང་ལྟར་ཅིག་ཁོང་ཚོ་གི་ངོ་རྒོལ་ཅིག་བྱེད་རོགས། ད་དེ་འདྲའི་གནད་འགག་ལ་གཞིགས་བྱས་གང་ལྟར་ད་ལྟའི་ཆ་ལ་གང་ལྟར་པུ་ཏིན་གྱི་དབང་ཆ་དེ་ལ་ཕ་གིར་ཐེ་བྱུས་བྱེད་མཁན་སུ་ན་བྱུང་ན་ད་འདི་གང་ལྟར་མི་སུ་མོ་སུ་ན་གང་ལྟར་ཚང་མ་གང་ལྟར་གལ་ཆེ་རྒྱག་གི་ཡོད། ཚང་མ་གང་ལྟར་ཏག་ཏག་བཟོས་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་འདི་དེ་འདྲ་ ཆབ་སྲིད་ཚོགས་པའི་འགོ་ཁྲིད་དེ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ཕལ་ཆེར་དེ་གི་གནས་ཚུལ་ད་དེ་རིང་ཐོག་ད་གས་མ་རེད་བཤད་ནས་གང་ལྟར་ཕལ་ཆེར་ཁ་སང་གི་དྲིལ་བསྒྲགས་ཟེར་ན་ཡིན་ས་རེད། ད་དེ་ག་རེ་ཟེར་ན་ད་ར་ཤི་ཡའི་དེ་རེད་ད་ཅིག་གཞུང་གི་དེ་རེད་དངུལ་ཁང་གི་གང་ལྟར་ང་ཚོ་ཆིབ་ལབ་པ་ཡིན་པ་གང་ལྟར་འགོ་ཁྲིད་མཐོ་ཤོས་དེ་ཡང་བཙོན་ཁང་ནང་བཅུག་ཚར་འདུག་ད་ཁོ་བཙོན་ཁང་བཅུག་ཡ་ག་རེ་རེད་ཟེར་ན། ད་དེ་ད་ཁ་སང་སྤྱི་ཟླ་5་པ་ནང་ལ་ཨ་ནི་ར་ཤི་ཡའི་ནང་དེར་ད་ཅིག་དཔལ་འབྱོར་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཚོགས། ད་དེ་གི་ཚོགས་འདུ་ཚོགས་ཡ་སོང་ལ་ཨ་ནི་ཁོ་ངོས་ནས་ད་ད་ལྟ་གི་ར་ཤི་ཡའི་དཔལ་འབྱོར་གྱི་གནས་བབ་ཡིན་ནའང་རེད། ཡང་མ་གང་ལྟར་ད་ཅིག་གང་ལྟར་ར་ཤི་ཡའི་གང་ལྟར་དཔལ་འབྱོར་དཀའ་ངལ་སོགས་ལ་ཁོ་གིས་སྐྱོན་བརྗོད་སོགས་ལ་ཞེ་པོ་ཅིག་གང་ལྟར་བྱས་འདུག་ད་སྐྱོན་བརྗོད་དེ་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ག་ཟེར་དེ། ར་ཤི་ཡའི་གང་ལྟར་དཔལ་འབྱོར་གནས་བབ་དེ་ཞེ་པོ་ཅིག་རྦད་དེ་ད་ཉེན་ཁ་ཞིག་སླེབས་ཤག་ཉེན་ཁ་སླེབས་དེ་དང་རྦད་དེ་ད་དང་པོ་དེ་ལ་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་ཨ་རི་དང་རྒྱ་ནག་ལ་དམག་ཡོད་ཙམ་མ་ཡིན་པ་ད་ད་ལྟའི་ཆར་ར་ཤི་ཡ་དེ་རྦད་དེ་ཡུཀ་རེན་ལ་དེ་རྦད་དེ་ད་སྐྱོ་བ་ཆགས་ཤག་ཟེར། ད་ང་ཚོ་དཔལ་འབྱོར་སྒང་ནས་ཡིན་ནའང་རེད། དེང་དུས་འཕྲུལ་ཆས་སྒང་ནས་ཡིན་ནའང་རེད། གང་ལྟར་ད་ཁྱོན་ཡོངས་ཁོ་རང་ནས་རྦད་དེ་ཞེ་པོ་ཅིག་རྦད་དེ་སྐྱོ་ཆགས་བསྡད་ཤག་ཟེར། འོ་དེ་ཙམ་མ་ཡིན་པ་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་གང་ལྟར་དམག་རྒྱག་འོ་ད་དེ་གི་དམག་གི་མཐའ་མ་རྒྱལ་ཁ་དེ་ར་ཤི་ཡ་ལ་ཐོབ་པའི་ཧང་སང་ཁག་པོ་རེད་ཅེས་ཟེར། དམིགས་བསལ་ད་ལྟའི་ཆར་ཕན་ཚུན་བར་ལ་དྲག་རྒོལ་བྱས་དང་གཏོར་སྐྱོན་བྱས་སོང་ན་ལ་གང་ལྟར་ད་ར་ཤི་ཡ་ལ་ཐོབ་པའི་ཁག་པོ་རེད། དེ་འདྲའི་གང་ལྟར་ཁོ་རང་གིས་སྐྱོན་བརྗོད་ད་དེ་གང་ལྟར་སྐྱོན་བརྗོད་བྱས་སོང་ཙང་འབྲེལ་བའི་ཐོག་ནས་ཨ་ནི་ཁོ་གང་ལྟར་ད་ཡང་བཙོན་ཁང་ལ་བཅུག་ཚར་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་མཉམ་དུ་ཡང་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུཀ་རེན་དང་ར་ཤི་ཡ་ཁོ་གཉིས་ཕན་ཚུན་བར་ལ་ད་ཅིག་དྲག་རྒོལ་དང་གཏོར་སྐྱོན་སོགས་བཏང་སྐབས་སུ་དེའི་སྐབས་སུ་ཡུཀ་རེན་ངོས་ནས་ད་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་སྐབས་སུ་ག་ད་མཚོན་ཆ་ཁོ་ཚོ་གི་མཚོན་ཆ་མང་ཆེ་བ་དེ་ག་རེ་བེད་སྤྱོད་བྱས་རེད། ད་དེ་ཡུཀ་རེན་ཁོ་རང་གི་ཟེར་རྒྱུ་ཡོད་དེ་རེད། ད་ཅིག་ཕར་ཐག་རིང་པོ་ལ་ཕེབས་ཐུབ་མཁན་གྱི་མི་མེད་གནམ་གྲུ་དང་ཨ་ནི་དེ་གི་མཉམ་དུ་ད་ང་ཚོ་མེ་ཤུགས་འཕུར་མདའ་རིགས་ནང་ནས་ཁུ་རུས་མི་སེལ་ལབ་མཁན་ཅིག་བ་དེ་ག་ད་ཐག་ཐུང་ང་ཕེབས་ཐུབ་མཁན་ཅིག་དཔེར་ན། ཡུཀ་རེན་ཁོ་རང་གི་ཟེར་རྒྱུ་དེ་རེད། ད་ཅིག་མེ་ཤུགས་འཕུར་མདའ་ཕི་ལེ་མིང་གོ་ལབ་མཁན་ཚོ་ཁུ་རུས་མི་སེལ་རེད་བ། འོ་དེ་འདྲ་སོང་ཙང་དེ་ཙམ་ཞིག་མ་གཏོགས་ད་ལྟ་ཟེར་ལ་ཡུཀ་རེན་ལ་དཔེར་ན་ར་ཤི་ཡ་ལ་ཡོད་པ་ནང་ལྟར་གྱི་བེ་ལི་སི་ཊིག་མི་སེལ་དེ་མོ་མེད་བ། དཔེར་ན་ཕར་ཐག་རིང་པོ་ལ་ཕེབས་ཐུབ་མཁན་དང་ཨ་ནི་གཏོར་སྐྱོན་ཤུགས་ཆེ་བཏང་རྒྱུ་དེ་དེ་མེ་ཤུགས་འཕུར་མདའ་ད་ལྟའི་ཆར་ལ་ཡུཀ་རེན་ཡོད་མ། འོ་དེ་འདྲ་སོང་ཙང་ད་དེའི་སྒང་ད་མེ་ཤུགས་འཕུར་མདའ་དེ་ཡུཀ་རེན་ངོས་ནས་ད་ཡོང་བཞིན་པའི་ཟླ་བ་3་ནས་6་བར་ལ་གང་ལྟར་བཟོ་ཐུབ་ཀྱི་ཡོད། ཨ་ནི་བཟོ་ཐུབ་ཡ་ཙམ་མ་གང་ལྟར་ད་དམག་ས་ནང་བེད་སྤྱོད་བྱེད་ཐུབ་ཡ་ཡོད་དེ་འདྲའི་གང་ལྟར་བེད། སྐད་ཆ་གཅིག་ད་ལྟ་ང་ཚོ་ག་ཟེར་དེ་ཡུཀ་རེན་གྱི་བདེ་སྲུང་བཀའ་བློན་ཟུར་པ་དེ་ངོས་ནས་ལབ་བྱས། ད་བདེ་སྲུང་བཀའ་བློན་ཟུར་པ་ལབ་ཤག་ལ་ད་ཁ་སང་དུ་བ་རང་ཛེ་ལན་སི་ཀི་ངོས་ནས་བདེ་སྲུང་བཀའ་བློན་ཅིག་བྱེད་འོ་རྒྱབ། ད་དེ་བདེ་སྲུང་བཀའ་བློན་དེ་ལ་ཕལ་ཆེར་ཨ་རི་གི་གསར་ཁང་དེ་ད་CBS་དེ་ལ་ཉིན་དེ་ནས་དེ་རིང་དུ་བཅར་འདུག་ད་དེ་བཅར་འདྲི་བྱས་ན་ལ་ནི་ཁོ་རང་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་སྐད་ཆ་བཤད་དེ་བཤད་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ད་ལྟའི་ཆར་ཡུཀ་རེན་འགྲོ་ལ་ཆ་མཚོན་པ་ན་གང་ལྟར་ད་ར་ཤི་ཡ་ལ་ཕར་ཁ་གཏད་བཅག་ལ་ཕྱོགས་ཡོངས་ནས་གྲ་སྒྲིག་ཞེ་པོ་ཅིག་བྱེད་དགོས་འདུག་ད་དཔེ་དེ་མཚོན་ཆ་སྒང་ནས་ཡིན་ནའང་རེད། འཕྲུལ་ཆས་སྒང་ནས་ཡིན་ནའང་རེད། ད་གང་ལྟར་གང་ཅི་དང་ཕྱིར་ད་འདི་ཁ་སང་ད་ལྟའི་ཆ་ལ་ཡུཀ་རེན་གྱི་ད་ཡར་རྒྱས་དང་ཅིག་གང་ལྟར་ཕར་གྲ་སྒྲིག་ཆོག་ནང་ད་གི་དེ་ནང་ད་གི་ར་ཤི་ཡ་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་ད་ཅིག་ཡར་རྒྱས་ནང་དུ་ཞེ་པོ་བཏང་གི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ཡུཀ་རེན་གྱི་ནང་གང་ལྟར་ཕྱོགས་ཡོངས་ནས་གྲ་སྒྲིག་ཞེ་པོ་ཅིག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་ཡང་སྐད་ཆ་ཅིག་བཤད་ཤག་དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་16་ཉིན་ཚོ་ལ་ནི། ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་གི་དེར་ད་ཅིག་ཕྱི་ཕྱོགས་སྲིད་ཇུས་སྒང་ལ་འགན་འཁུར་མཁན་ད་ལྟ་མོ་ལ་ཇོ་ད་ཁ་ཆེ་ཁ་ལ་ལ་ཉེ་ད་མོ་གི་ནས་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་ནས་ནི་ར་ཤི་ཡ་ལ་ཕར་དཔལ་འབྱོར་གྱི་ཉེས་པ་བཏང་ཡོད། ད་དེ་གི་དཔལ་འབྱོར་ཉེས་པ་དེ་ད་སྔོན་མ་ད་ར་ཤི་ཡ་ཡུཀ་རེན་གྱི་དམག་འཁྲུག་འགོ་བཙུགས་པ་ནས་བཟུང་བྱས། ད་གང་ལྟར་མ་སྤྱི་ཟླ་དཔལ་འབྱོར་ཉེས་པ་མང་པོ་བཏང་སྟེ་དེ་ཚོ་ལ་རྦད་དེ་ཚད་མཐོ་བ་དེ་ཚོ་ལ་རྦད་དེ་ཤུགས་ཆེ་བ་བཏང་ཡ་དེ་འདྲའི་གང་ལྟར་གྲ་སྒྲིག་དང་འཆར་གཞི་ཞེ་པོ་ཞིག་བཏིང་གི་ཡོད། ཡང་དེ་འདྲའི་གང་ལྟར་མོ་རང་བས་གསལ་བསྒྲགས་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་འདི་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཙང་ཚང་མ་གཅིག་ག་གཟིགས་རོགས་བྱེད་ལ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།